ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་ལས་རིམ་གྱི་ད་རིང་གི་བརྗོད་གཞི་གཉིས་པ་དེ། སོག་ཡུལ་གྱི་སྲིད་འཛིན་མཆོག་ནས་ཨ་ཀྱཱ་རིན་པོ་ཆེ་མཆོག་ལ་ཡ་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར་གྱི་གནས་ཚུལ་དེའི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་དེ་རིང་གི་ང་ཚོའི་བགྲོ་གླེང་དེའི་ནང་སྐུ་མགྲོན་དུ་ཨ་མི་རི་ཀའི་ཨིན་ཌི་ཡ་ན་མངའ་སྡེ་ནས་ཨ་ཀྱཱ་རིན་པོ་ཆེ་མཆོག་ལས་རིམ་ནང་ལ་ཡ་གདན་འདྲེན་ཞུས་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རིན་པོ་ཆེ། ད་རིན་པོ་ཆེ་ཉེ་ཆར་ག་སོ་རེད། སོག་ཡུལ་ནང་ལ་ཕེབས་ཤག་དེ་མ་ཟད་པའི་ཉིན་ཤས་ཀྱི་གོང་ལ་ཡ་གསར་འགྱུར་ནང་ལོགས་ལ་ཡ་ད་ཨ་ཀྱཱ་རིན་པོ་ཆེ་མཆོག་ལ་ཡ་སོག་ཡུལ་གྱི་སྲིད་འཛིན་ནས་བྱ་དགའ་ཞིག་ཕུལ་བའི་གནས་ཚུལ་དེ་འདྲ་ཐོན་སོང་། བྱས་ཙང་དེ་རིང་ང་ཚོའི་བགྲོ་གླེང་དེའི་ནང་ལ་ཡ་ད་རིང་སོག་ཡུལ་གྱི་སྲིད་འཛིན་ནས་ཨ་ཀྱཱ་རིན་པོ་ཆེ་མཆོག་ལ་ཕུལ་བའི་གཟེངས་རྟགས་དེ་ག་རེ་ག་རེ་ཡིན་མིན་ངོ་སྤྲོད་དང་། ད་ག་ནང་བཞིན་རྒྱུ་མཚན་ག་རེ་ལ་བརྟེན་ནས་ཨ་ཀྱཱ་རིན་པོ་ཆེ་ལ་ཡ་གཟེངས་རྟགས་དེ་ཕུལ་བ་ཡིན་ན། ལགས་སོ། ཐུགས་རྗེ་ཆེ། དེ་གཟེངས་རྟགས་འདི་ད་སོག་ཡུལ་གྱི་གཟེངས་རྟགས་མཐོ་ཤོས་གྲས་རེད་ཤག་གཟེངས་རྟགས་ཀྱི་མིང་ལ་གསེར་གྱི་ཕུར་བུ། ཀརྨ་གསེར་གྱི་ཕུར་བུ་ཟེར་མཁན་ཅིག་འདུག་ག་དེའི་གི་གཟེངས་རྟགས་དེ་རེད་ཤག་དེ་སྤྱིར་བཏང་གི་སོག་ཡུལ་ལ་ད་ཅིག་མི་མང་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། དེ་ཚོ་ལ་དཔེ་དེ་ཅིག་བྱས་རྗེས་ཡོད་མཁན་དེ་འདྲའི་མི་ལ་གནང་མཁན་དེ་འདྲ་རེད་ཤག་སྲིད་འཛིན་རང་ནས་ད་ཅིག་སྲིད་འཛིན་གྱི་མིང་ཐོག་ནས་གནང་ཡ་དེ་འདྲ་རེད་ཤག་སྲིད་འཛིན་དངོས་སུ་གནང་ཡ་དེ་ཡང་ཏོག་ཙམ་དཀོན་པོ་ཡིན་པས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་ད་རེས་ང་ཡིན་ན་ཕ་གིར་སོག་ཡུལ་ལ་ད་ལོ་གཉིས་གསུམ་གྱི་སྔ་ནས་ཅིག་སྨན་ཁང་ཅིག་བརྒྱབ་པ་ཡིན། ད་སྨན་ཁང་བརྒྱབ་ནས་དེའི་གི་ད་ག་རེ་ཟེར་དགོས་རེད། བྱས་རྗེས་ཟེར་བ་ཡིན་ན་དེའི་ཐོག་ལ་ཁོ་རང་ཚོ་དེ་འདྲའི་ཅིག་གི་སྲིད་འཛིན་གྱི་དེ་འདྲའི་གཟེངས་རྟགས་ཅིག་གནང་རེད། ལགས་སོ། རིན་པོ་ཆེ། སྨན་ཁང་ཅིག་བསྐྱོན་པ་ཡིན་གསུངས་སོང་། སོག་ཡུལ་ནང་གི་སྨན་ཁང་འདི་ངོ་སྤྲོད་ནང་ལ་ཡ་ང་ཚོས་འདུག་སེ་ལྟ་དུས་ཙམ་པ་ཕྲུ་གུ་ཆུང་ཆུང་སྐྲན་ནད་ཡོད་མཁན་གྱི་ཚོའི་ཆེད་དུ་རེད་པ། རིན་པོ་ཆེ། ད་སྨན་ཁང་འདི་ལོ་གཉིས་སྔོན་ལ་ཡ་དབུ་འཛུགས་གནང་བ་ཡིན་གསུངས་སོང་། 2012ཟིན་ས་རེད། རིན་པོ་ཆེ་གིས་སྨན་ཁང་འདི་ད་ག་སོ་རེད། སོག་ཡུལ་ནང་ལོགས་ལ་བསྐྱོན་དགོས་ཡ་འདི་རྒྱུ་མཚན་ག་རེ་བྱས་ནས་གཟིགས་པ་ཡིན་ན། དེ་སྨན་ཁང་དེ་ད་ཅི་གསུངས་པ་ནང་བཞིན་རེད། པ་སངས་དབྱངས་ཅན་ལགས་ཀྱིས། འདི་སྤུ་གུ་གི་ད་དྲན་གྱི་ན་ཚ་གི་དེ་འདྲའི་གི་སྨན་བཅོས་བྱེད་ཡག་གི་སྨན་ཁང་རེད་ཤག་ད་སྤྱིར་བཏང་ཁོ་རང་ཚོ་སྨན་ཁང་དེ་ཕ་གིར་འདུག་ད་དེའི་ནང་ལ་སྤུ་གུ་གི་ད་ལེ་ཚན་དེ་དཔེ་དེ་སྐྱོ་པོ་ཡིན་ཙང་། ད་ང་ཚོས་ཏོག་ཙམ་ཞལ་འདེབས་བསྡུས་བྱས་འདུག་སེ་རྒྱ་ཆེ་རུ་བཏང་སྟེ། ཨ་ནི་སྨན་བཅོས་ཀྱི་ལྟེ་གནས་དེ་འདྲ་ཅིག་རུ་བཟོས་པ་རེད། ད་འདི་བཟོ་དགོས་ཡག་གི་དམིགས་ཡུལ་འདྲ་པོ་གཙོ་བོ་ག་རེ་ཡིན་ཟེར་ན། སོ་སོ་ཡིན་ན་ད་ཨ་མདོ་ལུང་པ་ནས་ཡོང་རྒྱུ་རེད། ད་ཆབ་སྲིད་ཀྱི་གནས་སྟངས་ཀྱིས་རང་སོ་སོའི་ཕ་ཡུལ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཡང་ཅིག་ཕ་གི་ལ་ཡང་ཅིག་ཁེ་ཕན་ཡོད་དེ་འདྲའི་ལས་ཀ་འདྲ་འགོ་འཛུགས་བྱས་ན་བྱེད་ཐུབ་ཀྱི་མི་འདུག་བྱས་ཙང་ད་སོག་པོ་ལ་འགྲོ་ཐུབ་ཡ་བྱུང་། སོག་པོ་ལ་འགྲོ་དུས་སྒང་ལ་སོག་པོ་དང་བོད་པའི་ད་ནང་ཆོས་སྐོར་ལ་དཔེ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ནང་ཆོས་གཅིག་པ་རེད་ཤག་ཆོས་དེ་ཆོས་ལུགས་ཕལ་ཆེར་གཅིག་པ་རེད་ཤག་འདུག་སེ་ཡིན་དུས་སྒང་ལ་ཡིན་ན་ཡང་ད་ཆོས་ལུགས་ཆ་ནས་ཏོག་ཙམ་གནས་ཚུལ་དེ་ཏོག་ཙམ་སྐྱོ་པོ་ཆགས་འདུག་ག་རེ་ཡིན་ཟེར་ན། ང་ཚོའི་ནང་ཆོས་དགོན་པ་འདྲ་པོ་དེ་འདྲ་ཡིན་ན་ཡང་སོག་ཡུལ་ལ་ཏོག་ཙམ་ཁ་ཤས་ཅིག་འདུག་ཡིན་ན་ཡང་ད་ཕྱིས་སུ་དཔེ་དེ་སོག་པོ་ད་དམངས་གཙོ་ལ་འགྱུར་བའི་རྗེས་སུ་ད་ཆོས་ལུགས་གཞན་དག་དེ་འདྲ་དཔེ་དེ་མང་པོ་ཡོང་བྱས། ད་དེ་ཆོས་ལུགས་གཞན་དག་སུ་དང་སུ་ཡིན་ན་ཆོས་དད་ཀྱི་རང་དབང་ད་ཡོད་རེད་དེ། ཡིན་ན་ཡང་ཆོས་ལུགས་གཞན་དག་དེ་ཚོ་དཔེ་དེ་ཅིག་མི་མང་ལ་ཁེ་ཕན་སྒྲུབ་ཡ་དང་། ཅིག་སྨན་ཁང་བཙུགས་ཡ་དང་། སློབ་གྲྭ་བཟོ་ཡ་ལ་སོགས་པ་དེ་འདྲས་བྱས་ནས་མི་མང་གི་ཆོས་ལུགས་གཞན་པ་ལ་དཔེ་དེ་ལྟ་སྟངས་ཡག་པོ་བྱས། ད་ནང་པའི་ཆོས་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཞལ་འདེབས་བསྡུ་ཡ་དང་ཅིག་སོ་སོའི་དགོན་པ་བྱ་བའི་གཅིག་པུ་མ་གཏོགས་མང་ཚོགས་ལ་འབྲེལ་བ་མེད་པའི་བཟོ་དེ་འདྲས་ཅིག་མཐོང་གི་ཡོད་ཟེར། དེ་འདྲ་མཐོང་གི་འདུག་བྱས་ཙང་ད་ངས་དེའི་ཐོག་ལ་ཡང་ཅིག་ད་ཆོས་ལ་ཅིག་ཕན་པ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཡིན་ན་ག་དུས་ཡིན་ན་འདི་གསུང་བ་རེད་ཟེར་དེ་འདྲས་ཅིག་གསུང་ཡ་འདུག་ད་ཁྱེད་རང་གིས་གཅིག་གིས་ད་སྐུ་འདྲ་ཆེན་པོ་ཅིག་བཞེངས་ཡིན། མཆོད་རྟེན་ཆེན་པོ་ཅིག་བཞེངས་ཡིན། བཀའ་འགྱུར་བསྟན་འགྱུར་བསྒྲུབས་པ་ཡིན་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་བཀའ་སློབ་གནང་རེད་ཟེར། དེ་ནས་ཁྱེད་རང་འདི་སྐུ་འདྲ་ཆེན་པོ་བཞེངས་འདི་ཡག་པོ་ཞེ་དྲག་རེད། སྐུ་འདྲ་ཁྱེད་རང་ལ་སྐད་ཆ་བཤད་སོང་ངས་ཟེར། ཆོས་བཤད་སོང་ངས་ཟེར། དེ་ནས་ཁྱེད་རང་བཀའ་འགྱུར་བསྟན་འགྱུར་ཡོད་པ་ཡག་པོ་འདུག་ཁྱེད་རང་བཀའ་འགྱུར་བསྟན་འགྱུར་དེ་ནང་ལ་ཀློག་ཐུབ་ཀྱི་འདུག་གས་ཟེར། འདུག་སེ་བཀའ་འདྲི་གནང་ཡིན་ཟེར། དེ་ལས་མི་མང་ལ་ཕན་པ་ཡོད་པ་དེ་འདྲ་བཟོས་ན་ཡག་པོ་མི་འདུག་གས་ཟེར་འདུག་སེ་བཀའ་སློབ་གནང་ཡིན་ཟེར་སོག་པོ་ལ་དེ་འདྲ་བཤད་འདུག་ད་འདུག་སེ་བྱས་ནས་ང་ཚོ་དེའི་བསམ་བློ་བཏང་ནས། ད་ང་ཚོས་ཆོས་དང་རིག་གཞུང་དང་དེ་ཚོ་ཅིག་སྲུང་སྐྱོབ་བྱེད་དགོས་ན་མི་མང་གི་ཁེ་ཕན་དེ་བསམ་བློ་བཏང་དགོས་འདུག་བསམ་ནས། དེ་ནས་འདུག་སེ་བྱས་སྨན་ཁང་དེ་འགོ་བཙུགས་པ་རེད། ད་སྨན་ཁང་དེ་ལོ་གཉིས་ཀྱི་ནང་ལ་ཡག་པོ་བྱས་ནས་གྲུབ་སོང་ལ། ལགས་སོ། རིན་པོ་ཆེ། ད་ད་ལྟ་རིན་པོ་ཆེ་ངོ་སྤྲོད་གནང་བ་ནང་བཞིན་རེད། བོད་དང་སོག་པོ་གཉིས་ཡིན་ན་ད་ལོ་རྒྱུས་ཀྱི་ཐོག་ནས་ཆོས་འབྲེལ་ཤུགས་ཆེན་པོ་ཡོད་པ་དེ་འདྲ་ཡིན་པ་མ་ཟད་པའི་ད་དུས་རབས་13་ཅིག་ནས་བོད་ཀྱི་ནང་ཆོས་དེ་སོག་ཡུལ་ལ་ཁྱབ་ཆེན་པོ་ཅིག་བྱུང་རྗེས། དེ་ནས་བྱས་སོག་པོ་དང་བོད་ཀྱི་བར་ཕན་ཚུན་བསླབ་པ་སློབ་གཉེར་དང་ཆོས་འཆད་སྤེལ་གྱི་སོགས་ལ་འབྲེལ་བ་ཆེན་པོ་ཅིག་ཡོད་པ་དེ་རེད། དེ་ལས་ད་རེས་རིན་པོ་ཆེས་གནང་བ་ནང་བཞིན་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་ཡ་བོད་པའི་བླ་མ་ཆེན་པོ་ཅིག་གིས་ཕ་གིར་ཕྱག་རོགས་གནང་བ་འདི་འདྲའི་ཕལ་ཆེར་དང་པོ་འདྲ་ཞིག་ཆགས་ཀྱི་མེད་འགྲོ། འདི་རེད་ན། ད་ཕལ་ཆེར་འདི་འདྲ་ཅིག་ཆགས་པ་བཟོ་ཅིག་ཆགས་ཀྱི་འདུག་ད་སོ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 ་ཅིག་ངོ་སྤྲོད་བྱས་ན་ཡང་ཡག་པོ་མི་འདུག་སྟེ། ད་ཡིན་ན་ཡང་ང་ཚོའི་ནང་ཆོས་དགོན་པ་དེ་ཚོ་དང་བླ་མ་དེ་ཚོ་ཡང་མི་མང་ཚོ་ལ་ཕན་ཐོགས་ཡས་ཀྱི་དེ་འདྲའི་ཕྱག་ལས་ད་མང་པོ་གནང་གི་འདུག་རེད་པ། དཔེར་ན། རེད། དྭ་ཕྲུག་ཚོ་ལ་ཅིག་ལྟ་རྟོག་བྱེད་ཡ་དང་། ད་ཅིག་ཁང་པ་མེད་པའི་དེ་འདྲའི་མི་ལ་ཅིག་འཚོ་བ་ཐོག་ལ་ལྟ་རྟོག་བྱེད་ཡ་དང་། དེ་ཚོ་ཁོང་ཚོ་ལ་ཅིག་ཆོས་བཤད་ཡ་ལ་སོགས་པ་དེ་འདྲའི་དང་། སྨན་བཅོས་ཀྱི་ཐོག་ལ་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲའི་ད་གང་ལ་གང་འཚམ་གནང་གི་འདུག་དེ་ཡིན་ན་ཡང་ཅིག་དངོས་སུ་ད་སྨན་ཁང་འདྲ་པོ་དེ་འདྲ་ཅིག་བརྒྱབ་བྱས་འདུག་སེ་བྱས་པ་ད་ཕལ་ཆེར་བྱུང་མེད་པའི་བཟོ་ཅིག་བྱས་འདུག་དེ་འདྲ་ཡིན་ཙང་མི་མང་གིས་དགའ་པོ་ཞེ་པོ་བྱུང་ལ། དེ་ནས་སྲིད་གཞུང་ནས་ཡང་དགའ་པོ་བྱས། ཨ་ནི་དེའི་གི་ཐོག་ལ་ད་ང་རང་ལ་དེ་གཟེངས་རྟགས་འདྲ་པོ་ཅིག་གནང་བའི་རྒྱུ་མཚན་ད་ག་རང་རེད་ཤག་ལ། ལགས་སོ། རིན་པོ་ཆེ། སྤྱིར་བཏང་སོག་ཡུལ་ནང་ལོགས་ལ་ཡ་གཞུང་གིས་མི་མང་གི་འཕྲོད་བསྟེན་ཐོག་ལ་ལྟ་སྐྱོང་དང་། མི་མང་གི་འཚོ་བའི་གི་གནས་ཚད་ལ་སོགས་པ་འདི་འདྲས། རིན་པོ་ཆེ་ད་རེས་ཕལ་ཆེར་ཟླ་བ་4་ཙམ་ཅིག་སོག་ཡུལ་ནང་བཞུགས་ཡོད་ས་རེད། འདིའི་ཐོག་ལ་གཟིགས་ཚུལ་ག་འདྲས་བྱུང་སོང་། གནས་སྟངས་ག་འདྲས་བྱུང་ན། ད་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། སོག་ཡུལ་དམངས་གཙོ་ཡིན་ཙང་མི་མང་ལ་རང་དབང་ཡོད་པ་དང་། ལྷག་པར་དུ་ཡང་ཆོས་ལུགས་དང་སོ་སོའི་རིག་གཞུང་འདི་ཚོའི་ངོས་དེ་ནས་ཅིག་སྐད་ཆ་བཤད་དགོས། གཏམ་བཤད་འདི་ཚོའི་ཐོག་ནས་དཔེ་དེ་སོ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 ་གི་ཅིག་ག་རེ་ཟེར་དགོས་རེད། རང་དབང་ཡོད་པ་དེ་འདྲ་ད་དངོས་གནས་དཔེ་མི་སྲིད་པ་ཡག་པོ་རེད་ཤག་དེའི་ཐོག་ནས་ཀྱང་མི་མང་མང་ཚོགས་དེ་དཔེ་དེ་ཞེ་དྲག་གི་ཡག་པོ་འདུག་མང་ཚོགས་དཔེ་དེ་ཅིག་ཚང་མ་ཅིག་སེམས་ག་རེ་ཟེར་དགོས་རེད། ཅིག་ད་བྱམས་སེམས་འདྲ་པོ་ཅིག་སྙིང་རྗེ་ཡོད་པའི་བཟོ་དེ་འདྲའི་མི་མང་ལ་དཔེ་དེ་ཅིག་སྔོན་མའི་ད་ག་རེ་ཟེར་དགོས་རེད། གོམས་གཤིས་འདྲ་པོ་དེ་ཚོ་ཅིག་མ་ཉམས་པ་བྱས་ནས་འདུག་སེ་བསྡད་ཡོད་པ་དེ་འདྲ་ཡག་པོ་ཞེ་དྲག་རེད་ཤག་ད་ཡིན་ན་ཡང་སོག་པོ་དེ་དམངས་གཙོ་རྒྱལ་ཁབ་ལ་གྱུར་བ་རེད། ཡིན་དུས་སྒང་ལ་ད་དབུལ་ཕྱུག་ད་འབྱོར་ལྡན་དང་འབྱོར་མེད་ཀྱི་དབྱེ་བ་དེ་དཔེ་དེ་མངོན་གསལ་དོད་པོ་བྱས་ནས། ད་འབྱོར་ལྡན་ཡིན་ན་དཔེ་དེ་ད་སྤྱིར་བཏང་གི་རྩ་བའི་ཆ་ནས་བཤད་ཡིན་ན། ཨུ་ལན་པ་ཐོར་འདྲ་པོ་ཡིན་པ་ཡིན་ན་ཁོ་རང་ཚོའི་རྒྱལ་ས་རེད། ད་འཕེལ་རྒྱས་ཞེ་དྲག་འགྲོ་གི་འདུག་རེད་པ། ཁང་པ་ཡང་མང་པོ་རྒྱག་གི་འདུག་མོ་ཊ་ཡང་མང་པོ་ཞེ་དྲག་འདུག་འདུག་སེ་རེད། དེ་ཡིན་ན་ཡང་སྐྱོ་པོ་ཟེར་དགོས་ཡིན་ན་ཡང་འཚོ་བ་ཐོག་ལ་ཏོག་ཙམ་དཀའ་ངལ་ཡོད་པ་དེ་ཚོ་དཔེ་དེ་ད་གནས་སྟངས་དཔེ་དེ་ལོགས་ཀ་རེད་འདུག་སེ་ཡིན་དུས་སྒང་ལ། དེ་ད་ང་རང་ཚོ་བསམ་བློ་བཏང་ཡིན་ན། འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཀྱི་གནས་སྟངས་རང་ཡིན་གྱི་རེད། དེ་ཡིན་ན་ཡང་སྲིད་གཞུང་དེ་ཁོང་ཚོ་ལ་ཏོག་ཙམ་རག་ལས་པའི་བཟོ་དེ་འདྲ་ཡིན་ཙང་། དེའི་ཐོག་ལ་ཡང་ཅིག་བསམ་བློ་བཏང་ཡ་ཞེ་དྲག་ཅིག་འདུག་བསམ་གྱི་འདུག་དེ་མ་ཡིན་པ་ག་རེ་རེད་ཟེར་དུས་སྒང་ལ། ད་རིག་གཞུང་གི་ཐོག་ནས་སྐད་ཆ་ཅིག་བཤད་པ་ཡིན་ན། ད་ཁོ་རང་ཚོ་རྒྱལ་ཁབ་དེ་དཔེ་དེ་རང་དབང་ཐོབ་བྱས་ལོ་ད་ག་ཚོད་ལོ་100་ཙམ་ཅིག་འགྲོ་གི་ཡོད་ཀྱི་རེད། དེ་ནི་རང་བཙན་འདུག་སེ་བྱས་པ་རེད། ད་རང་བཙན་ཐོབ་ཚར་བའི་རྗེས་ལ་དེ་འབྲས་བུ་མངོན་སུམ་དེ་མཐོང་ཡ་ག་རེ་འདུག་དཔེར་ན་ང་ཚོ་བོད་པའི་དེའི་ཐོག་ལ་ཅིག་སློབ་སྦྱོང་འདྲ་པོ་བྱེད་ཡ་ག་རེ་འདུག་བསམ་བློ་བཏང་ཡིན་ན། རང་བཙན་ཐོབ་པ་ཡིན་ཙང་ཁོ་རང་ཚོས་སོ་སོའི་རིག་གཞུང་དེ་བདག་སྐྱོང་བྱེད་ཐུབ་ཀྱི་འདུག་སོ་སོའི་སྐད་ཡིག་ཐོག་ནས་སྐད་ཆ་བཤད་དགོས་འདུག་དཔེར་ན་གནམ་ཐང་ནས་མར་བབས་པ་དང་། དེ་ནས་ཚོང་ཁང་ནང་ལ་ཕྱིན་ན། དངུལ་ཁང་ནང་ལ་ཕྱིན་ན། ག་པར་ཕྱིན་ན་སྐད་ཆ་བཤད་ཡ་དེ་གང་ག་སོག་ཡིག་དང་སོག་སྐད་ཐོག་ནས་བཤད་ཀྱི་འདུག་དེ་དཔེ་དེ་ཐུན་མོང་མ་ཡིན་པའི་ང་རང་ལ་ཡང་དཔེ་དེ་སྣང་ཚོར་སྣང་དེ་འདྲ་ཡག་པོ་བྱུང་། ད་ང་ཚོ་བོད་ལ་ཡང་དེ་འདྲ་ཅིག་གོ་སྐབས་ཅིག་ཡོད་པ་ཡིན་ན། སོ་སོའི་དཔེ་དེ་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་དེ་སྦྱང་དགོས་ཡ་བཤད་དགོས་ཡ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་དཔེར་ན་ང་ཚོ་ཡིན་ན་གནས་སྟངས་འདི་ཏོག་ཙམ་ཅིག་དབྱིན་ཇི་ལུང་པ་ཡིན་ན་ཡིན་གཅིག་མིན་གཅིག་བོད་སྐད་ནང་ལ་དབྱིན་ཇི་འདྲེས་ནས་བཤད་དགོས་རེད། རྒྱ་མི་ལུང་པ་ཡིན་ན་ཡང་ཅིག་རྒྱ་སྐད་དང་དེ་ཚོ་མ་བཤད་ན། ད་དེང་སང་ཡིན་ན་མི་མང་མང་ཚོགས་ནས་ད་ག་རེ་ཟེར་དགོས་རེད། སོ་སོའི་རིག་གཞུང་ལ་སྲུང་སྐྱོབ་བྱེད་ཡ་གི་ལས་འགུལ་ད་ཞེ་དྲག་སྤེལ་གནང་གི་ཡོད་རེད། དེ་ཡིན་ན་ཡང་ཆེ་བའི་ས་ནས་དེ་ཁོར་ཡུག་དེ་འདྲ་ཡིན་པ་ཡིན་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད། ད་སོག་ཡུལ་ལ་ཡིན་ན་དེ་འདྲ་མེད་པ་བྱས། ཁོ་རང་ཚོ་སོ་སོའི་དཔེ་དེ་རིག་གཞུང་དང་སོ་སོའི་གི་སྐད་ཡིག་དེ་དཔེ་དེ་ཞེ་དྲག་གི་སྲུང་སྐྱོབ་བྱེད་ཐུབ་ཡོད། དེ་དཔེ་དེ་ཧང་སང་ཡ་གི་དཔེ་དེ་སེམས་པ་སྐྱིད་པོ་བྱུང་ལ། དེ་དཔེ་དེ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ལ། ལགས་སོ། རིན་པོ་ཆེ་ད་ལྟ་སོག་ཡུལ་ནང་ལོགས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་དང་ལྷག་པར་དུ་ཕྱི་སོག་འདི་ད་ག་སོ་རེད། རང་བཙན་རང་གི་གནས་སྟངས་ཀྱི་འོག་ལ་ཡོད་ཙང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡ་ད་དེ་འདྲའི་ད་ལྟ་རིན་པོ་ཆེ་ངོ་སྤྲོད་གནང་བ་ནང་བཞིན་ཡག་པོ་ཡོད་ས་རེད། ཡིན་ནའི་རིན་པོ་ཆེ་གིས་ནང་སོག་གི་སྐོར་ལ་མང་པོ་ཅིག་མཁྱེན་གྱི་རེད། བྱས་ཙང་ཕྱི་སོག་དང་ནང་སོག་གི་ཁྱད་པར་དེ་ད་ལྟ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད། ད་ལྟ་ད་ནང་སོག་འདི་རྒྱ་ནག་འོག་ལ་གནས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ཨ་རེད། ཨ་རེད། ད་ཕྱི་སོག་དང་ནང་སོག་འདི་དཔེ་དེ་གསལ་པོ་རེད། ནང་སོག་དང་བོད་རང་སྐྱོང་ལྗོངས་ཟེར་མཁན་གཅིག་པ་རེད། བོད་རང་སྐྱོང་ལྗོངས་དང་ནང་སོག་རང་སྐྱོང་ལྗོངས་ཟེར་གྱི་ཡོད་རེད། ད་རང་སྐྱོང་ལྗོངས་ཟེར་སྐད་ཆ་ཡོད་མ་གཏོགས་དབང་འདྲ་པོ་དེ་དཔེ་དེ་ད་རྒྱ་ནག་སྤྱི་གཞུང་གི་དབུས་གཞུང་གི་དེ་དབང་ཟིན་བསྡད་ཡོད་རེད། བྱས་ཙང་ཆོས་ལུགས་ཐོག་ལ་ཡིན་ན་ཡང་འདྲ། མི་རིགས་རིག་གཞུང་ཐོག་ན་ཡང་འདྲ། དེ་བཞིན་གྱི་ས་ཡུལ་འཁོར་གནས་དང་། དེ་ནས་དཔེ་དེ་གཏེར་ཁ་ལ་སོགས་པ་ག་རེ་ཡིན་ན་དེའི་ཐོག་ལ་དབུས་གཞུང་གིས་ག་རེ་དབང་ཟིན་བསྡད་ཡོད་དེ་མ་གཏོགས་སོ་སོའི་དབང་ཟེར་ཅིག་ཡོད་མ་རེད། ད་ཕྱི་སོག་ཡིན་ན་སོ་སོའི་རྒྱལ་ཁབ་ཡིན་ཙང་དེ་ཚོའི་ཐོག་ལ་ཡང་སོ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 ་གི་དབང་ག་རེ་ཟེར་དགོས་རེད། དབང་ཆ་འདྲ་པོ་ས་གནས་ཀྱི་དབང་ཆ་ཡོད་པ་དང་དེ་བཞིན་གྱི་མི་དམངས་མང་ཚོགས་ལ་ཡིན་ན་ཡང་ཆོས་དད་ཀྱི་རང་དབང་ད་དཔེ་དེ་ཞེ་དྲག་ཆེན་པོ་གི་ཡོད་པ་དེ་འདྲའི་གི་གནས་ཚུལ་རེད། ད་དེ་ཡིན་དུས་སྒང་ལ་དེའི་སྒང་ལ་ངས་ཅིག་ཞུ་ཡ་ག་རེ་ཟེར་དུས་སྒང་ལ་ཡང་དེའི་སྒང་ལ་གནས་ཚུལ་གཅིག་གི་ངས་དེ་ད་རེས་སྨན་ཁང་བཟོ་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་དེ་ཡིན་ཟེར་གི་ཡོད། ད་ཕྱི་རྒྱལ་གྱི་ང་ཚོ་དེ་ག་རེ་ཟེར་དགོས་རེད། 1990་ཐམ་པའི་ལོ་ནས་སོག་པོ་དེ་དམངས་གཙོ་ཆགས་རེད། དམངས་གཙོ་ཆགས་པའི་རྗེས་ལ་ད་སོ་སོའི་ཆོས་དད་ཀྱི་རང་དབང་དེ་འདྲ་ཡོད་རེད། ཡིན་དུས་སྒང་ལ་ད་སོག་ཡུལ་ལུང་པ་ལ་ཡིན་ན་དགོན་པ་གྲྭ་ཚང་ཡིན་ན་ཡང་སྔན་མ་ད་ལོ་རྒྱུས་ཐོག་ལ་མང་པོ་ཡོད་ས་རེད། དེ་ཡིན་ན་ད་ད་ལྟ་དེ་འདྲ་མང་པོ་རང་ཅིག་ལྷག་མེད་པ་ད་100་ལྷག་ཙམ་ཅིག་དེ་འདྲའི་ཅིག་མེད་འགྲོ། 200་ལྷག་དེ་འདྲའི་ཡོད་ཀྱི་རེད། ད་དེ་འདྲ་ཡིན་ན་དེ་ཚོ་གང་ག་གནས་སྟངས་སྐྱོ་པོ་བྱས། ད་ཁོང་ཚོའི་དགེ་འདུན་པ་དེ་ཚོ་ཡིན་ན་ཡང་ཅིག་གནས་སྟངས་དེ་ཚོ་གནས་ཚུལ་ག་རེ་ཟེར་དགོས་རེད། དཀའ་ངལ་ཡོད་པ་དེ་འདྲའི་རེད། དེ་འདྲ་ཡིན་དུས་སྒང་ལ་ཅིག་སོ་སོའི་མི་མང་ལ་ཅིག་ཕན་ཐོགས་ཡ་ད་ཕར་ཞོག་དེ་སོ་སོའི་དགོན་པ་དེ་བདག་སྐྱོང་བྱེད་ཡ་ལ་དཀའ་ལས་ཁག་པོ་ཆགས་ཡོད་པ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ད་1990་ཐམ་པའི་ལོ་ནས་ད་སོག་པོ་ལུང་པ་དམངས་གཙོ་དང་རང་དབང་བྱུང་བའི་རྗེས་ལ་ཕྱི་རྒྱལ་གྱི་ཆོས་ལུགས་དེ་འདྲ་ཡིན་ན་ཞེ་དྲག་མང་པོ་ནང་ལ་འཛུལ་འདུག་ཨ་ནི་ཁོ་རང་ཚོའི་དགོན་པ་ད་སྔན་མ་ལོ་20་30་སྔོན་ལ་དགོན་པ་གཅིག་ཡང་མེད་པ་ལ་ད་དེང་སང་ཕལ་ཆེར་400་500་ཙམ་ཅིག་600་ཡོད་པའི་སྐད་ཆ་ཡང་བཤད་ཀྱི་འདུག་དེ་ཚོ་གང་ག་དཔེ་དེ་ཅིག་སློབ་གྲྭ་བཙུགས་ཡ་དང་དེ་ནས་ཅིག་མི་མང་ལ་སྐྱོ་པོ་ཡོད་ས་ལ་དཔེ་དེ་ཅིག་རོགས་སྐྱོར་བྱེད་ཡ་ལ་སོགས་པ། དེ་ནས་ཡང་དྭ་ཕྲུག་ལ་ཅིག་དེ་འདྲའི་ད་ཟུག་ཁང་ཅིག་བཙུགས་ཡ་ལ་སོགས་པ་དེ་འདྲ་དེ་འདྲ་གི་དཔེ་དེ་ལས་འགུལ་མང་པོ་སྤེལ་ཡོད་ཙང་ད་ང་ཚོའི་ནང་ཆོས་ཀྱི་ཅིག་སོ་སོའི་ཆོས་ཀྱི་མཛད་རིམ་གཅིག་པུ་མ་ཡིན་པ་བྱས། ཨ་ནི་མི་མང་མང་ཚོགས་ཀྱི་མི་མང་གི་བདེ་ཐང་མི་མང་གི་འཚོ་བ་དེ་ཚོ་ཐོག་ལ་ག་རེ་བྱེད་ཐུབ་ཀྱི་འདུག་དེའི་དཔེ་དེ་མ་འོངས་པ་ལ་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། གཟིགས་རྟོག་ཆེན་པོ་གནང་དགོས་ཡ་དེ་དེ་འདྲ་རེད་མཐོང་གི་འདུག་ལ། རིན་པོ་ཆེ་གིས་ད་གསུངས་པ་ཡིན་ན། ད་དཔེར་ན་སོག་ཡུལ་ཡིན་པ་ཡིན་ན་ལོ་རྒྱུས་ཐོག་ལ་གོམས་སྲོལ་གྱི་ད་ནང་པའི་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་པ་ཡིན་ནའི་ད་ལྟ་ད་ཕྱིའི་ཆོས་ལུགས་གཞན་དག་གི་ཤུགས་རྐྱེན་ཆེན་པོ་ཞིག་སླེབས་འདུག་འདི་ཉེན་ཁ་ཆེན་པོ་འདུག་གསུང་གི་ཡོད་རེད་པས། ལགས་རེད་ལགས། ག་འདྲས་རེད་འདུག་ཕ་གི་ལ་ཡ་ཡེ་ཤུ་ཆོས་སྤེལ་མཁན་འདྲ་པོ་དཔེར་ན་ཆ་བཞག་པ་ཡིན་ན་མང་པོ་འདུག་ད་དཔེར་ན་བརྒྱ་ཆ་གི་གྲངས་ཅིག་བཤད་པ་ཡིན་ན་བརྒྱ་ཆ་50་ཙམ་དེ་ནང་ཆོས་དད་མཁན་བྱེད་མཁན་ཡིན་ཟེར་གྱི་འདུག་དད་པ་བྱེད་མཁན་རེད་ཟེར་གྱི་འདུག་དེ་ནས་བརྒྱ་ཆ་50་དེ་ནང་ལ་ད་ཆོས་དད་པ་བྱེད་ཀྱི་མེད་པའི་དང་སྤྱིར་བཏང་གི་ཅིག་དོ་སྣང་མེད་པ་དང་ཆོས་ལུགས་གཞན་དག་ཡིན་པ་དེ་འདྲའི་ལ་སོགས་པ་གང་ག་བརྩིས་ནས་ད་བརྒྱ་ཆ་20་30་ཅིག་ཡོད་མེད་སྐད་ཆ་བཤད་ཀྱི་འདུག་ད་བརྒྱ་ཆ་གི་གྲངས་ཀྱི་བཤད་པ་ཡིན་ན་ཉུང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 ་རེད། དེ་ཡིན་ན་ཡང་ངས་ད་ཅི་ཞུ་བ་ནང་བཞིན་རེད། ད་ཡེ་ཤུ་དགོན་པ་འདྲ་པོ་དེ་འདྲ་ཡིན་ན་ད་དཔེ་མང་པོ་འདུག་ཁོ་རང་ཚོ་དེ་ཁང་པ་ད་དེ་ཚོ་དཔེ་དེ་སྤུས་དག་པོ་ཞེ་པོ་དེ་འདྲ་བཟོས་འདུག་དེ་ནས་གཞོན་སྐྱེས་དེ་ཚོ་གང་ག་ཁོང་ཚོ་ནང་ལ་ཞེ་དྲག་མང་པོ་འགྲོ་གི་ཡོད་འདྲ། འགྲོ་གི་ཡོད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་གཅིག་ནས་ད་ང་ཚོ་གཅིག་ཆོས་བཤད་ཡས་ཅིག་ཡོད་རེད། ཆོས་བཤད་དུས་སྒང་ལ་སོག་པོའི་ལུང་པ་ལ་དེ་ད་བོད་བརྒྱུད་ཀྱི་ནང་བསྟན་འདི་དར་ཡོད་ཡིན་ཙང་། ད་དཔེ་ཆ་གསུང་དགོས་ན་བོད་སྐད་ཐོག་ནས་གསུང་གི་ཡོད་རེད། ཨ་ནི་བོད་སྐད་ཐོག་ནས་གསུང་དུས་སྒང་ལ་ཁོ་རང་ཚོས་ངས་ད་ཅི་ཞུ་བ་ནང་བཞིན་རེད། སོག་པོ་གི་སྤྱིར་བཏང་གི་དཔེ་དེ་སློབ་གྲྭ་འགྲོ་ཡག་གི་མི་གྲངས་དང་། དེ་ནས་མི་མང་གི་ཅིག་སློབ་གསོ་གི་ཆུ་ཚད་དེ་དཔེ་མཐོན་པོ་འདུག་ཡིན་ན་ཡང་གང་ག་ལོག་བོད་ཡིག་ཧ་གོ་ཡག་གི་དེ་འདྲ་ངེས་པ་ཡོད་མ་རེད། བྱས་ཙང་དགོན་པའི་ནང་ལ་ཕྱིན་པ་ཡིན་ན་བོད་སྐད་ཐོག་ནས་ཅིག་གསུང་བ་ཡིན་ན་ག་རེ་གསུང་གི་ཡོད་ཧ་མ་གོ་བ་བྱས། དེ་ནི་ཁོ་རང་ཚོ་འཇིགས་པ་དེ་ད་ཆོས་ལ་དད་པ་བྱེད་པ་གཅིག་པུ་མ་གཏོགས་དཔེ་དེ་ཆོས་ཀྱི་ནང་ལ་དཔེ་དེ་འཛུལ་མ་ཐུབ་པ་འདྲ་པོ་དེ་འདྲ་ཆགས་ཡོང་གི་འདུག་ད་ཕྱི་རྒྱལ་གྱི་ཆོས་པ་དེ་ཚོ་ཡོང་བ་ཡིན་ན་ལམ་སང་དཔེ་དེ་ཁོ་རང་ཚོས་ད་ བྷའི་བལ་ཟེར་གྱི་འདུག་བ། ད་ཁོ་རང་ཚོའི་ཆོས་དེ་ག་རེ་ཟེར་གྱི་ཡོད་ཡིན་དེའི་རྦད་དེ་སོག་སྐད་ཐོག་ལ་བསྒྱུར། ཨ་ནི་མི་མང་ལ་ཡང་རྦད་དེ་སོག་སྐད་ཐོག་ནས་ཆོས་བཤད་བཅུག་འདུག་བྱེད་དུས་སྒང་ལ་དེ་ནི་ཁོ་རང་ཚོ་ཡང་རྦད་དེ་ཅིག་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ལྷོད་ལྷོད་རུ་འདྲ་པོ་འདྲ་པོ་བྱས། དུག་ལོག་གོན་སྟངས་ཡིན་ན་ཡང་འདྲ། དེ་ནས་ཅིག་སྒྲ་སྙན་ལ་སོགས་པ་དེ་ཚོ་ག་རེ་བཏང་ན་ཡང་བཏང་ཆོག་གླུ་གཞས་བཏང་ཆོག་བྱས་འདུག་བྱེད་དུས་སྒང་ལ་ན་གཞོན་དེ་ཚོ་རྦད་དེ་དེ་ཁོང་ཚོ་ལ་ཅིག་དབྱིངས་འདྲ་པོ་ཆགས་བྱས། ཨ་ནི་ཆོས་ལུགས་གཞན་དག་ལ་དེ་འདྲའི་འགྲོ་ཡག་གི་དེ་འདྲ་མང་པོ་འདུག་སྤྱིར་བཏང་ད་ཆོས་ལུགས་ག་རེ་དད་པ་བྱས་པ་ཡིན་ན་ཡང་སོ་སོ་གི་རང་དབང་དེ་རེད། དེ་ཡིན་ན་ཡང་ང་ཚོའི་ནང་ཆོས་སྐོར་ལ་བཤད་པ་ཡིན་ན་བྱམས་སྙིང་རྗེ་དང་ཅིག་ད་ཤེས་རབ་ཀྱི་སྐོར་དེ་ཚོ་གང་ག་བཤད་ཡོང་དུས་སྒང་ལ་ཚན་རིག་དང་མཐུན་པ། འཛམ་གླིང་གི་ཞི་བདེ་ལ་རྦད་དེ་ཅིག་ཁེ་ཕན་ཡོད་པ་དེ་འདྲའི་གི་ནང་ཆོས་ཤ་སྟག་རེད། དེ་ཡིན་ན་ཡང་མི་མང་ལ་དངོས་སུ་ཅིག་ཕན་མ་ཐོགས་པ་ཡིན་ན་ད་སེམས་ཕམ་པའི་དེ་འདྲའི་གི་གནས་ཚུལ་ཡོད་ཡིན་ཙང་དེའི་སྐོར་ལ་རྦད་དེ་ཤུགས་སྣོན་ཏོག་ཙམ་བརྒྱབ་ན་ཟེར་དེ་སོ་སོ་གི་ཡིན་ན་བསམ་བློ་དེ་འདྲ་བཏང་ཡིན། དེ་ནས་དེའི་རེ་སྐུལ་འདྲ་པོ་ད་དེ་འདྲས་སེ་ཞུ་གི་ཡོད་ལགས། ལགས་སོ། རིན་པོ་ཆེ་གསུངས་ནང་བཞིན་རེད། ད་ད་ལྟ་སོག་ཡུལ་ནང་ལོགས་ལ་ཡ་ནང་པའི་ཆོས་འཆད་ཉན་གྱི་སྐོར་ལ་ཡ་ད་ཏོག་ཙམ་མར་ག་རེ་ཟེར་རེད། ཉམས་ཆག་འདྲ་པོ་ཕེབས་ཀྱི་ཡོད་པ་ནང་བཞིན་གསུངས་སོང་ང་། སྔོན་མ་གི་ད་ལོ་རྒྱུས་ཐོག་ལ་ཡ་ད་བླ་མ་ཕན་ཚུན་གདན་འདྲེན་ཞུ་ཡ་ལ་སོགས་པའི་གནས་སྟངས་མང་པོ་ཅིག་ཡོད་རེད་པ། ད་དེང་སང་དཔེར་ན་ད་རྒྱ་གར་གདན་ས་ཁག་ནས་བླ་མ་གདན་འདྲེན་ཞུ་ཡ་ད་འདི་འདྲས་ཀྱི་གནས་སྟངས་འདི་ཚོ་ཤུགས་ཆེ་ལོས་ཡོད་ན། ལྷག་པར་དུ་ད་འདའི་སོག་པོའི་སྲིད་གཞུང་དེ་ནས་འདི་ཚོའི་ཐོག་ལ་མཐུན་རྐྱེན་ལ་སོགས་པ་ལ་ཡ་ག་འདྲས་རེ་བྱེད་གནང་གི་ཡོད་ན། རོགས་རམ་དང་དེ་འདྲས། ད་དེ་སྲིད་གཞུང་གི་རོགས་རམ་གནང་ཡ་དེ་འདྲ་དངོས་སུ་ཨ་ཡོད་ཧ་གོ་གི་མེད། དེ་ཡིན་ན་ཡང་རྦད་དེ་སྲིད་གཞུང་གི་ངོས་ནས་ཐེ་གཏོགས་མེད་པ་རང་དབང་ཡིན་པ་དེ་ད་རྦད་དེ་དངོས་སུ་ཐོབ་པོ་རེད། དེ་ནས་སོག་པོ་གི་གྲྭ་པ་མང་པོ་ཡིན་ན་སྤུ་གུ་ཚོ་ཡིན་ན་རྦད་དེ་རྒྱ་གར་ལྷག་པར་དུ་ཡང་སེ་འབྲས་དགེ་གསུམ་ལ་ཕྱིན་བྱས་རྦད་དེ་སློབ་སྦྱོང་བྱས་དེ་རྦད་དེ་ལོ་རེ་ལོ་ཆག་གི་མང་རུ་འགྲོ་གི་འདུག་དེ་ནས་ང་ཚོ་ད་བོད་ནས་ཤར་བྱང་ཕེབས་ཐུབ་ཡ་ད་ཉུང་ཉུང་ཡིན་ས་རེད། ད་རྒྱ་གར་ནས་རྦད་དེ་སེ་འབྲས་དགེ་གསུམ་དང་དེ་བཞིན་གྱི་ཆོས་ལུགས་རིས་མེད་ཀྱི་བླ་མ་དང་དེ་ཚོ་ཕེབས་བྱས། ད་ཡང་སོག་ཡུལ་ལ་རྦད་དེ་ཅིག་ཆོས་སྤེལ་ལ་སོགས་པ་དེ་བཞིན་གྱི་ཅིག་བཀའ་སློབ་གསུང་ཆོས་གནང་ཡ་དེ་འདྲའི་རྦད་དེ་མཛད་རིམ་མང་པོ་ཞེ་དྲག་འདུག་ཡིན་ན་ཡང་ད་དེ་ཡང་དངོས་སུ་ཅིག་སོག་སྐད་ཐོག་ནས་གསུང་ཡ་དེ་འདྲ་ད་ཉུང་ཉུང་རེད་འདུག་ད་བྱ་དོ་རིན་པོ་ཆེ་འདྲ་བོ་ཡིན་ན་སོག་ཡུལ་ལ་རྦད་དེ་ལོ་མང་པོ་བཞུགས་པ་རེད། སོག་སྐད་ཐོག་ནས་ཤར་བྱང་གསུང་ཐུབ་ཀྱི་ཡོད་འདྲ། མ་ཡིན་པའི་གཞན་དག་བླ་མ་ཚོ་ཕེབས་པ་ཡིན་ན་ཡང་གསུང་སྒྱུར་ཡོད། ད་དེ་འདྲ་ཡིན་ཙང་ཡང་འདི་ཁོ་རང་ཚོ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཐད་ཀར་མ་ཡིན་པ་དེ་འདྲ་རང་ཡོད་འདྲ། དེ་ནས་སྤྱིར་བཏང་གི་རྩ་བའི་ཆ་ནས་བཤད་པ་ཡིན་ན་ནང་ཆོས་དེ་ཚོ་ཡོད་པ་དེ་སོག་པོ་ལུང་པ་ལ་དགོན་པ་རྒྱབ་ཡ་དང་ཅིག་དེ་འདྲ་ད་མང་པོ་འདུག་རེད་པ། སོག་པོ་གི་ཅིག་བོད་པའི་བླ་མ་ཚོ་དེ་ཚོ་ཕེབས་ཡ་འདྲ་པོ་དེ་འདྲ་མང་པོ་ཞེ་དྲག་འདུག་ཁོ་རང་ཚོ་རྦད་དེ་དབང་ལུང་ཞུ་ཡ་ལ་སོགས་པ་དེ་ཚོ་ལ་ཡ་དགའ་པོ་ཞེ་པོ་འདུག་ད་ཡིན་ན་ཡང་ཁོ་རང་ཚོ་ལ་རྦད་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ལམ་ཁ་འདྲ་པོ་ཅིག་སྤེལ་བྱས་འགྲོ་སྟངས་འདི་ཡིན། འགྲོ་ཡག་གི་ལམ་ཁ་འདི་ཡིན་ཟེར་མཁན་འདྲ་པོ་དེ་ཏོག་ཙམ་ཅིག་ཞན་པ་འདྲ་པོ་དེ་འདྲ་ཆགས་ཡོང་གི་འདུག་ད་དེའི་སྐོར་ལ་ཏོག་ཙམ་ཅིག་གནོན་ཤུགས་སྦྱར་བ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་བསམ་ས་རོ་ཅིག་འདུག་དེ་ནས་སྨན་ཁང་གི་སྐོར་དེ་ཆ་གཅིག་ལ་ཅིག་ཏོག་ཙམ་ཅིག་ཞུ་བ་ཡིན་ན་ང་ཚོ་སྨན་ཁང་ཁང་པ་གཉིས་འདྲ་པོ་ཅིག་བཟོས་ཡོད། ཐོག་སོ་གཅིག་ད་ཁང་པ་གཅིག་ད་ཐོག་སོ་དྲུག་བདུན་ཙམ་ཅིག་ཡོད་རེད། ཡང་གཅིག་ཡོད་རེད། དེ་ཐོག་སོ་གསུམ་ཙམ་ཅིག་ཡོད་རེད། ད་ཐོག་སོ་དྲུག་གི་དེ་ནང་ལ་ད་དྲན་ངན་གྱི་ན་ཚ་གི་སྤུ་གུ་དེ་འདྲའི་རྦད་དེ་ཉལ་ཁྲི་50ཡོད་པ། སྤུ་གུ་50ཉལ་ཐུབ་ཀྱི་ཡོད་དེ་འདྲ་ཡོད་རེད། དེའི་ནང་ལ་གཤག་བཅོས་བྱེད་ས་ཡང་ཡོད་རེད། ཨ་ནི་ཡང་ཐོག་སོ་གསུམ་པ་དེའི་ཐོག་ལ་སྤུ་གུ་ད་ཟླ་བ་མ་ཚང་བ་ཅིག་སྐྱེས་རྒྱུ་དེ་འདྲའི་ལ་ཡང་སྨན་བཅོས་བྱེད་ཡག་གི་དེ་འདྲའི་གི་ཉལ་ཁྲི་25ཙམ་ཅིག་ཡོད་རེད། དེའི་ནང་གི་སྨན་ཁང་ཁང་པ་གཅིག་པོ་མ་ཡིན་པ་སྨན་ཁང་ནང་གི་ཅིག་གི་ཅ་ལག་ཡོ་བྱད་དང་དེ་ནས་དེ་བཞིན་གྱི་ཅིག་སྨན་བཅོས་ཀྱི་འཕྲུལ་ཆས་ལ་སོགས་པ་དེ་ཚོ་གང་ག་ང་ཚོ་ཞལ་འདེབས་ཀྱི་ཐོག་ནས་ཡར་ཁོ་རང་ཚོ་ལ་སྤྲད་པ་དེ་འདྲ་ཡིན། དེ་ནས་གཞུང་གི་ངོས་ནས་རོགས་སྐྱོར་ཏོག་ཙམ་ཅིག་གནང་སོང་སྟེ། ད་གཙོ་བོ་ང་རང་གི་ཡིན་ན་འདི་ཨ་རི་ཡོང་བྱས་སོག་པོ་དང་འབྲེལ་བ་བྱུང་བ་རེད། སོག་པོ་ཚོ་ཁོ་རང་ཚོ་ཡིན་ན་ང་ཅིག་ག་དུས་ཡིན་ན་ཅིག་ཐུག་ག་ཡོང་གི་འདུག་དེ་ནི་འདུག་སེ་བྱས་ཡོང་དུས་སྒང་ལ་ཁོ་རང་ཚོ་ལག་ནས་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཅིག་ཞལ་འདེབས་ཟེར་ན་ཡང་མི་འདུག་འབུལ་བ་ཟེར་ན་ཡང་མི་འདུག་ངས་ལེན་གྱི་ཡོད་རེད། ད་དེ་སོག་པོ་གི་ཡིན་ཙང་སོག་པོ་ལ་ཁོ་རང་ཚོ་ལ་ཡང་ཅིག་ཕན་ཐོགས་བྱས་པ་ཡིན་ན་ཟེར། ད་སྨན་ཁང་བཙུགས་ཡ་དེའི་ནང་ལ་མ་རྩ་འདྲ་བོ་བཞག་ཨ་ནི་དེའི་ཐོག་ལ་ད་ང་རང་ཚོ་གི་ཐའེ་ཝན་གྱི་ཅིག་དགེ་ཕྲུག་ཁ་ཤས་དང་དེ་ནི་དེ་བཞིན་གྱི་ཧང་ཀང་དང་རྒྱ་ནག་གི་དགེ་ཕྲུག་དེ་བཞིན་གྱི་ཕྱི་རྒྱལ་དེ་ཡོད་པའི་སོག་པོ་གི་སྤུན་ཟླ་དེ་ཚོ་གི་རྦད་དེ་ཞལ་འདེབས་མང་པོ་བསྡུས་བྱས། ད་ཁྱོན་བསྡོམས་རྦད་དེ་ཕལ་ཆེར་ ད་ཨ་རིའི་ཌོ་ལར་ས་ཡ་3་མ་ཟིན་ཙམ་ཅིག་དེ་འདྲའི་ཅིག་གི་འགྲོ་སོང་གི་དེ་འདྲ་བཟོ་རྒྱུ་རེད། དེ་གང་ག་དཔེ་དེ་བརྒྱ་ཆ་གི་80 90་ད་དེ་རེད་ཤག་བརྒྱ་ཆ་85་ཕལ་ཆེར་ཞལ་འདེབས། དེ་གཞན་དག་མ་ཡིན་པ་དེ་གཞུང་དང་གཞན་དག་གིས་སྤྲད་ཡ་དེ་འདྲ་ཏོག་ཙམ་ཅིག་ཡོད་རེད། དེ་བཞིན་གྱི་དེ་གཞན་དག་ཁང་པ་ཅིག་བཟོས་ཡོད་རེད། ཁང་པ་དེའི་ནང་ལ་སྤྱིར་བཏང་གི་ཕྱི་རྒྱལ་ནས་ཡོང་བའི་དེ་འདྲའི་མཁས་དབང་དང་ཨེམ་ཆི་ལ་སོགས་པ་དེ་འདྲའི་ད་ཅིག་གནས་སྐབས་བསྡད་ས་ཡོད་པ་དང་སློབ་སྦྱོང་སྤྲད་ས་ཡོད་པ་དེ་འདྲའི་ཅིག་བཟོས་ཡོད་རེད། དེའི་ཐོག་ལ་སངས་རྒྱས་སྨན་བླ་གི་འདུ་ཁང་ཆུང་ཆུང་ཅིག་བཞེངས་ཡོད། དེའི་བཞེངས་དགོས་རྒྱུ་མཚན་ག་རེ་ཟེར་དུས་སྒང་ལ་ནུབ་ཕྱོགས་ལུང་པ་ཡིན་ན་སྨན་ཁང་ནང་ལ་ཁོ་རང་ཚོ་ཆོས་བྱེད་ས་དེ་འདྲ་ཅིག་འདུག་ག་ད་སོག་པོ་ལུང་པ་ལ་ཡིན་ན་ནང་ཆོས་གཙོ་བོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྨན་ཁང་ནང་ལ་ཆོས་བྱེད་ས་དེ་འདྲ་རྩ་བ་རང་ནས་མི་འདུག་བྱས་ཙང་ང་ཚོ་འདུ་ཁང་དེ་འདྲ་ཅིག་བཟོས། ད་ནད་པ་ཁོ་རང་ཚོ་ནང་ལ་ཕྱིན་བྱས་ཅིག་སྨོན་ལམ་རྒྱབ་པ་ཡིན་ན་ཡང་འདྲ། དེ་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སྨན་བཅོས་བྱས་ཚར་བའི་རྗེས་སུ་ནང་ལ་སྒོམ་འདྲ་བརྒྱབ་འདུག་བྱས་ན་ཡང་ཕན་ཐོགས་པོ་འདུག་ཨ་ནི་དེ་བཞིན་གྱི་དེའི་ནང་ལ་ཅིག་ཚོགས་འདུ་ཚོགས་ཡ་དང་། ནང་ཆོས་སྐོར་གྱི་ཅིག་བགྲོ་གླེང་བྱེད་ཡ་ལ་སོགས་པ་དེ་ཚོ་ལ་ཡང་ཕན་པ་ཡོད་ཙང་ནས་དེ་འདྲས་ཡིན་ཙང་དམིགས་ཡུལ་དེ་ཚོ་ལ་བསམ་བློ་བཏང་བྱས་ཨ་ནི་དེ་འདྲས་ཀྱི་སྨན་ཁང་ཅིག་བཟོས་པ་ཡིན། ད་སྨན་ཁང་དེ་ཡག་པོ་ཞེ་དྲག་བྱུང་ཤག་ལ། ལགས་སོ། ཨ་ཀྱཱ་རིན་པོ་ཆེ་མཆོག་ད་ལྟ་ཨིན་ཌི་ཡ་ན་མངའ་སྡེའི་ནང་ལོགས་ལ་ཡ་ད་བོད་སོག་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་གནང་བཞུགས་ཡོད་རེད། དེ་སྔོན་ལ་ད་དེ་ད་ལྟ་སྐུ་འབུམ་བྱམས་པ་གླིང་གི་གོང་དུ་བྱས་བྱས་ཆོས་ཚོགས་ཡོད་པ་དེ་འདྲ་ཅིག་རེད། བྱས་ཙང་ངོ་སྤྲོད་ཙམ་ཡིན། ཨ་ནི་རིན་པོ་ཆེ་འདི་མ་ཟད་པའི་རིན་པོ་ཆེ་ཕྱི་ལོགས་ལ་ཆུ་ནང་ནས་ད་ཨ་མི་རི་ཀའི་ནང་ལོགས་ནས་ད་ཕར་རྒྱ་གར་ལ་ཡ་རོགས་སྐྱོར་ལ་ཕྱག་ལས་དེ་འདྲས་གཞན་པ་ཡིན་ནའི་མང་པོ་ཅིག་གནང་སོང་། ད་རེས་སོག་ཡུལ་དེ་གཅིག་པོ་ཡིན་ས་མ་རེད། ཡང་རིན་པོ་ཆེ་གིས་ད་དགེ་རྩའི་ཐོག་གི་ཕྱག་ལས་གཞན་ག་རེ་ག་རེ་ཡོད་ན་ད་དུང་། ད་གཞན་དག་ཇི་ལྟར་ཟེར་ཆེ་མེད། ད་འདི་ང་ཚོ་དགོན་སྡེ་ཁག་ལ་ད་སེ་འབྲས་དགེ་གསུམ་གཙོ་བའི་དགོན་པ་ཁ་ཤས་ལ་འདི་ད་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་དཀར་ཟས་དང་དམར་ཟས་སྤངས་བྱས་དཀར་ཟས་སྤྲད་ཀྱི་འདིའི་ལས་འགུལ། ལགས་སོ། ད་ལྟ་ང་ཚོ་རིན་པོ་ཆེ་གི་ཞལ་པར་འདི་ཆད་སོང་། ཡང་བསྐྱར་མཐུད་སྐྱོར་རྒྱག་པ་ཡིན། དེའི་བར་དུ་དེ་ལ་ཡ་ཞལ་པར་གནང་མཁན་ཞིག་འདུག་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ཐོག་མར་ལས་རིམ་གཙོ་སྐྱོང་གནང་མཁན་དང་ནི་སྐུ་མགྲོན་གཙོ་ཨ་ཀྱཱ་རིན་པོ་ཆེ་མཆོག་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་རིན་པོ་ཆེ་ལ་གཟེངས་རྟགས་དེ་ལྟ་བུ་ཞུ་བ་ལ་ཡ་ནི། བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་ཡིན། ནི་རིན་པོ་ཆེ་གིས་ཟེར་ན་ན་ད་སོག་པོའི་ནང་དང་ད་ལྟ་བོད་པའི་ནང་འདི་རབ་བྱུང་སྒྲུབ་མཁན་དེ་མང་རུ་མང་འགྲོ་གི་ན་ཉུང་རུ་འགྲོ་གི་ན་དེའི་སྐོར་ལ་ཡ་ཅིག་བཀའ་སློབ་ཅིག་གནང་རོགས་གནང་ཟེར། ནི་གལ་སྲིད་མང་རུ་འགྲོ་གི་ན་མང་རུ་འགྲོ་ཡ་རྒྱུ་མཚན་ཅིག་དང་ཉུང་རུ་འགྲོ་གི་ན་ཉུང་རུ་འགྲོ་བའི་རྒྱུ་མཚན་ཅིག་གསུང་རོགས་གནང་ཞུ་གསུངས་སོང་རིན་པོ་ཆེ། ལགས་སོ། ད་ལྟ་དྲི་བ་དེ་ད་ལྟ་རིན་པོ་ཆེ་ང་ཚོའི་འབྲེལ་མཐུད་ཁག་ལ་ཡ་ད་ལྟ་བྱུང་མ་སོང་ཆད་བསྡད་ཤག་ད་ལྟ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གྲོས་གླེང་གི་ལས་རིམ་དེའི་ནང་དེ་རིང་སྔོན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་ནང་ཆིབས་བསྒྱུར་དང་ད་ག་ནང་བཞིན་པི་རིན་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆིབས་བསྒྱུར་གནང་པའི་གནས་ཚུལ་དེ་ཚོ་ངོ་སྤྲོད་ཞུས་པ་དང་ད་ག་ནང་བཞིན་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་རྡོར་ལགས་ལ་བཅར་འདྲི་ཞུས་པའི་གནས་ཚུལ་དེ་འདྲའི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟའི་མཚམས་དེ་ལ་ཡ་ཨ་ཀྱཱ་རིན་པོ་ཆེ་མཆོག་ལ་ཡ་སོག་ཡུལ་གྱི་སྲིད་འཛིན་ནས་མི་སྤྱོད་དགེ་བའི་ལས་དོན་ཐོག་ལ་ཕྱག་ལས་གནང་བར་བསྔགས་བརྗོད་ཀྱི་ཆེད་དུ་གཟེངས་རྟགས་ཤིག་ཕུལ་ཡོད་པའི་སྐོར་ལ་ཡ་གྲོས་གླེང་ཞུ་བཞིན་པ་ཡིན། གྲོས་གླེང་དེའི་ནང་ལ་ཡ་ད་ཨ་ཀྱཱ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད། བྱས་ཙང་ཨ་ཀྱཱ་རིན་པོ་ཆེ་ད་ལྟ་ག་སོ་རེད། ཞལ་པར་གནང་མཁན་གཅིག་འདུག་ཁོ་རང་གིས་ད་དྲི་བ་དེ་ད་ལྟ་ག་སོ་རེད། ད་དགེ་འདུན་པའི་གྲངས་འབོར་དེ་ཚོའི་སྐོར་ལ་ཡ་མང་རུ་འགྲོ་གི་ཡོད་མེད་སྐོར་དྲི་བ་ཞིག་གནང་སོང་། འདིའི་སྐོར་ལ་ལྗགས་ལན་ཞིག་གནང་རོགས་གནང་། དགེ་འདུན་པ་གྲངས་སོག་པོ་ལ་ཨེ། ལགས། སོག་པོ་ལ་དགེ་འདུན་པ་གྲངས་དཔེ་དེ་ཏོག་ཙམ་སྐྱོ་བོ་རེད་ཤག་ཉུང་ཉུང་ཉུང་རེད། དེ་ནས་སོག་པོ་གི་ད་གནས་ཚུལ་དེ་ཡང་ཁ་རི་ཁ་ཐུག་ཅིག་ཞུ་བ་ཡིན་ན། ཁོང་ཚོ་སྔན་མ་ནས་ལོ་རྒྱུས་ཐོག་ནས་ད་ཆབ་སྲིད་གནས་སྟངས་མང་པོ་ཅིག་བྱུང་ཡོད་ཡིན་ཙང་། གྲྭ་པ་བྱས་ནས་དངོས་སུ་ཞུགས་ཡ་དེ་དཀའ་ལས་ཁག་པོ་བྱུང་ཡོད་ར། བྱས་ཙང་སོག་པོ་གི་གྲྭ་པ་ཚོ་ཡིན་ན་ཕལ་ཆེར་བརྒྱ་ཆ་གི་80་ཙམ་ཅིག་ནང་མི་ཡོད་དང་ཁྱིམ་པ་འདྲ་པོ་དེ་འདྲ་རེད་ཤག་ད་ཡིན་ན་ཡང་གྲྭ་ཆས་གོན་ཡོད་རེད་པ། སྐད་ཆ་དྲིས་དུས་སྒང་ལ་ཁོ་རང་ཚོ་གང་ག་དེ་ག་རེ་ཟེར་དགོས་རེད། རབ་བྱུང་སྡོམ་པ་མ་ཡིན་པ་བྱས་ཁྱིམ་པའི་སྡོམ་པ་དེ་འདྲས་ད་དགེ་བསྙེན་སྡོམ་པ་དེ་འདྲས་ཀྱི་ཐོག་ནས་ཞུགས་ཡོད་དེ་འདྲས་སྐད་ཆ་རེད། འདུག་སེ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ཡང་ཆོས་ལུགས་ཀྱི་ལས་འགུལ་དེ་སྤེལ་དགོས་ཡིན་ཙང་གྲྭ་ཆས་མནབས་ཡོད་དེ་འདྲས་ཀྱི་སྐད་ཆ་འགྲེལ་བཤད་རྒྱག་གི་འདུག་འདུག་སེ་ཡིན་དུས་སྒང་ལ་ད་དགོན་པ་ནང་ལ་ཁོ་རང་ཚོ་ཞུགས་མི་འདུག་ད་ཅི་ང་ཚོ་དྲི་བ་དེ་སྔོན་དེ་ལ་ཡ་རིན་པོ་ཆེ་གིས་རྒྱ་གར་ནང་ལོགས་ལ་ཡ་ད་དགེ་རྩའི་ཕྱག་ལས་གཞན་ངོ་སྤྲོད་གནང་འདི་པ་འདི་མུ་མཐུད་ནས་ཅིག་གནང་གསུང་རོགས་གནང་། ད་ཅི་ཆད་སོང་ཨ། ལགས་རེད། ད་རྒྱ་གར་ལ་ག་རེ་ཟེར་དགོས་རེད། ལོ་འདི་ཁ་ཤས་ནང་ལ་ཅིག་འདིའི་སྐོར་ལ་ག་རེ་ཟེར་དགོས་རེད། ད་གྲྭ་པའི་དེ་འཚོ་བ་ཐོག་ལ་ཅིག་ཏོའུ་ཧྥུ་དཀར་ཟས་བཟོ་ཡ་དེའི་ཐོག་ལ་ཏོའུ་ཧྥུ་གི་དེ་འདྲས་ཀྱི་མ་ཤིན། དེ་འདྲའི་ཁྲོམ་སྐོར་ཏོའུ་ཧྥུ་བཟོ་ཡ་དེ་འདྲའི་ཁྲོམ་སྐོར་ཅིག་དགོན་པ་10་ཙམ་ཅིག་ལ་ཅིག་ཞལ་འདེབས་ཕུལ་བ་ཡིན། དེ་ང་ཚོས་རོགས་སྐྱོར་བྱས་པ་ཡིན། ད་ད་ལྟ་ཡང་མུ་མཐུད་དུ་ཕུལ་ཡ་བྱེད་ཀྱི་ཡོད། དེ་ཡིན་ན་ཡང་ཡང་ཏོག་ཙམ་འགྱུར་བ་ཐེབས་འགྲོ་གི་འདུག་ད་དེ་མ་ཡིན་པའི་གཞན་དག་གི་རིག་གཞུང་དང་དེ་ཚོ་ཐོག་ལ་ཡང་ཏོག་ཙམ་ཅིག་ཁེ་ཕན་ཡོད་པ་བྱས་ནས། ཨ་ནི་སློབ་གྲྭ་ཚོ་ནང་ལ་ཅིག་སློབ་གྲྭ་དཔེ་མཛོད་ནང་ལ་རོགས་པ་བྱེད་ཡ་དང་། དེ་ནས་རྡ་རམ་ས་ལ་ལ་ཡིན་ན་ཡང་ཆོས་དང་རིག་གཞུང་ག་རེ་ཟེར་དགོས་རེད། ཆོས་ལུགས་ཤེས་བྱ་གི་ལྟེ་གནས་ཁང་ཟེར་དེ་འདྲས་ཅིག་བཙུགས་བྱས། ཨ་ནི་ཅིག་དཔེ་ཆ་ལ་སོགས་པ་དེ་འདྲས་ཅིག་ཏོག་ཙམ་ཅིག་དཔེ་སྐྲུན་བྱས་བྱས་མི་མང་མང་ཚོགས་ནང་ལ་སྤྲད་ཡ་ལ་སོགས་པ། དེ་ནས་དག་ཡིག་གསར་བསྒྲིགས་ཟེར་དེ་འདྲས་ཅིག་ང་ཚོ་བོད་ནང་ལ་ཅིག་འདུག་ག་དེ་ཡང་བསྐྱར་པར་སློག་ཅིག་བརྒྱབ་ནས་དཔེ་དེ་རིན་མེད་ཀྱི་ཐོག་ནས་སློབ་གྲྭ་དང་དགོན་པ་དང་དེ་ཚོ་ལ་ཅིག་སྤྲད་ཡ་ལ་སོགས་པ་དེ་འདྲས་དེ་འདྲས་ཀྱི་ཐོག་ལ་ཏོག་ཙམ་ཏོག་ཙམ་ལས་ཀ་སྤེལ་ཡོད། ད་ཞེ་དྲག་སེ་ཆེ་འདྲ་ཆེན་པོ་སྤེལ་མེད། དེ་ནས་གཞན་དག་ཅིག་ད་སྒེར་གྱི་དེ་འདྲའི་ཅིག་ཞལ་འདེབས་འདྲ་པོ་དེ་འདྲའི་འདྲ་ཏོག་ཙམ་ཏོག་ཙམ་སྤེལ་ཡོད། དེ་འདྲ་ད་ག་དུས་ཡིན་ན་ཡོང་སྲིད་ཀྱི་ཡོད་རེད་ལ། ལགས་སོ། རིན་པོ་ཆེ་གིས་ད་ག་ནང་བཞིན་བོད་ནང་ལོགས་ཀྱི་སྐྱེ་རྒུ་མདོ་ལ་ཡང་ས་ཡོམ་བྱུང་བའི་སྐབས་སུ་ཡང་རིན་པོ་ཆེ་ནས་ད་ལྟ་རྒྱ་གྲམ་དམར་པོ་བརྒྱུད་ནས་ད་རིན་པོ་ཆེ་གི་དགེ་ཕྲུག་དང་དེ་འདྲ་ལ་ད་འབོད་སྐུལ་ཤུགས་ཆེན་པོ་ཅིག་ཞལ་འདོན་གནང་ཡ་དེ་འདྲའི་ཕྱག་རོགས་ཡང་གནང་སོང་ང་། ད་ཡང་ཞལ་པར་གནང་མཁན་གཞན་པ་ཅིག་འདུག་རྒྱ་གར་ནས་བྱམས་པ་ལགས་རེད་ཤག་བྱམས་པ་ལགས་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ལ་འཚམས་འདྲི་ཞུ་བ་དང་། རིན་པོ་ཆེ་གིས་གནང་བའི་ཕྱག་ལས་དེ་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ངའི་དམིགས་བསལ་ད་བཀའ་འདྲི་ཞུ་ཡས་དེ་མེད་པའི་ནས་ལ་ལས་རིམ་གསན་གཟིགས་གཟིགས་མཁན་རྣམ་པ་ཡོངས་ལ་ཡ་བསམ་ཚུལ་ཕུལ་ཡས་ཅིག་ལ་ཡ། ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་སོག་ཡུལ་ལ་ཡ་ད་ཆོས་ལུགས་མང་པོའི་གི་དར་ཁྱབ་གཏོང་བའི་ཐོག་ནས་ང་ཚོ་ནང་པའི་གི་ཡང་ཅིག་ཆོས་ཐོག་ལ་ཡ་ད་མི་རིགས་མང་པོ་ཅིག་ཡང་ཆོས་ལུགས་གཞན་པར་འགྲོ་ཡས་ཀྱི་ཉེན་ཁ་ཡོད་པ་ནང་བཞིན། ང་རང་ཚོ་ད་ལྟ་རྒྱ་གར་གྱི་ཡང་ད་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་བལ་པོའི་གི་ཅིག་བོད་ཀྱི་ཅིག་བོད་རིགས་ཀྱི་ཟེར་ནས་མི་འདུག་ད་ཅིག་ཕ་མེས་ནས་ཅིག་ནང་ཆོས་ཉམས་ལེན་བྱེད་བསྡད་མཁན་གྱི་ཅིག་བོད་རིགས་དང་འདྲ་བའི་གི་མི་རིགས་དེ་དག་ལ་ས་ཆ་ས་ཁུལ་དེ་དག་ལ་ཡིན་པ་ཡིན་ནའི་ལས་ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་ཅིག་ཆོས་ལུགས་གཞན་པ་གི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཐེབས་བྱས། དཔེར་ན་ང་རང་ཚོ་རྒྱ་གར་ནང་ལ་ཡ་དགོན་སྡེ་ཁག་ལ་ཡ་སྤུ་གུ་དགོན་པ་ལ་འཛུལ་བྱས་དེ་འདྲའི་གུང་སེང་འགྲོ་བའི་སྐབས་ལ་ཡང་ཅིག་ཕ་མ་དེ་འདྲའི་ཆོས་ལུགས་གཞན་པར་བསྒྱུར་ཚར་བྱས་ནས་སྤུ་གུ་མང་པོ་བྱས་ནས་ཡང་དགོན་པ་ནས་ཐོན་འགྲོ་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་ཡོད་མང་པོ་ཞེ་དྲག་ཡོང་གི་ཡོད་ས་རེད། དེ་འདྲ་སོང་ཙང་ང་ཚོ་ཡང་ལས་རིམ་གསན་གཟིགས་གནང་མཁན་ཚོའི་ངོས་ནས་དེ་ཚོའི་ཐོག་ལ་ཡིན་ནའི་དགོངས་པ་ལ་འཇགས་དགོས་ཡ་དེ་དེ་གལ་ཆེན་པོ་འདྲ་བོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ད་ལྟ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཁག་རེད། ད་བོད་ཀྱི་ས་ཁུལ་ནང་ལ་ཡོད་ཀྱི་རེད་དྲན་གྱི་འདུག་ད་ལྟ་བལ་བོད་ཀྱི་ས་མཚམས་ཁག་དེ་བ་ལས་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་གིས་ང་ཚོའི་གི་ཕ་མེས་ནས་བརྒྱུད་པའི་ཆོས་ལུགས་འདི་ཚོ་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེའི་ཐོག་ལ་ཡང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོས་ཡང་རྒྱུན་ལྡན་ནས་དགོངས་པ་གནང་ཡ་འཇགས་ཡ་དང་དེ་ཚོའི་ཐོག་ལ་ཡང་ཅིག་བསམ་ཚུལ་འདྲ་བོ་ཅིག་ཞུ་ཡས་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ། ད་ལྟ་ཞལ་པར་གནང་མཁན་གྱི་དགོངས་ཚུལ་དེའི་ཐོག་ཁ་སྣོན་སྐྱོན་ཡ་ག་ཡོད་མེད་དང་། ད་ནང་བཞིན་ད་སྐར་མ་1་ཙམ་ལས་མི་འདུག་རིན་པོ་ཆེ་གཞུག་གུ་དེ་གཞན་དག་གསུང་ཡ་ག་ཡོད་ན། ཨ་རེད། ད་གཞན་དག་ཞུ་ཡས་མི་འདུག་ད་འདི་གསུངས་པ་ནང་བཞིན་འདི་དངོས་གནས་དྲང་གནས་ཀྱི་བདེན་པ་རེད། ད་ང་ཚོའི་ནང་ཆོས་སྐོར་ལ་ཆོས་ལུགས་གཞན་དག་ལ་འགྱུར་གྱི་འདུག་ཟེར་སེམས་ཁྲལ་བྱས་ལས་ཆོས་ལུགས་གཞན་དག་གིས་ལས་ཀ་ག་རེ་བྱེད་ཀྱི་འདུག་ཡག་པོ་ག་རེ་བྱེད་ཀྱི་འདུག་འདི་ང་ཚོ་སློབ་སྦྱོང་བྱས་བྱས་ང་ཚོ་དཔེ་དེ་ཆོས་ལུགས་གཞན་དག་དང་མཐུན་སྒྲིལ་བྱས་དེ་སོ་སོའི་དངོས་གནས་དྲང་གནས་ཀྱི་ཆོས་དད་ཀྱི་རང་དབང་ཡོད་པ་ཡིན་ཙང་སོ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 འི་གི་ཆོས་ལུགས་གདམ་ཡ་དེ་ལ་ང་ཚོ་ལམ་ཁ་འདྲ་པོ་ཅིག་བཟོས་བཞག་ན་མི་མང་ལ་དཔེ་དེ་ཁེ་ཕན་ཡོད་རེད་བསམ་གྱི་འདུག་དེ་མ་ཡིན་པ་ད་གཞན་དག་ཞུ་ཡ་མི་འདུག་དེ་ནི་ད་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། རིན་པོ་ཆེ། ད་ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུ་ས་ནས་དེ་སྔ་སྐུ་འབུམ་དགོན་པའི་གི་དགོན་བདག་དང་། ད་ནང་བཞིན་ཨིན་ཌི་ཡ་ན་ནང་ལ་ཡ་སོག་བོད་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་གནང་བཞུགས་པ་ཨ་ཀྱཱ་རིན་པོ་ཆེ་མཆོག་ཡིན། ཨ་ཀྱཱ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གྱི་ནང་ལ་ཡ་བོད་ནང་གི་སྙན་ངག་པ་ཡི་དམ་ཚེ་རིང་ལགས་ད་གྲོངས་ནས་ལོ་10་འཁོར་གྱི་ཡོད་རེད། བྱས་ཙང་སྐབས་དེ་ལ་ཡ་ཁོང་གི་རྩོམ་གྱི་ཁྱད་ཆོས་དང་ཤུགས་རྐྱེན། ད་ག་ནང་བཞིན་ཁོ་རང་གི་མི་ཚེའི་ལོ་རྒྱུས་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།